བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་དོན་ཚན་37པ། ཚིག་བརྗོད་གསར་པ། འགོ་བརྗོད་དེ་རང་འཇགས། དེའི་འགོ་བརྗོད་འོག་མ་དེ་རང་འཇགས། བསྐྱར་བཅོས་ཚིག་བརྗོད་དང་པོའི་ཁ་པ་རྙིང་མ་དང་བཀའ་བརྒྱུད། ས་སྐྱ། དགེ་ལུགས། ཇོ་ནང་། གཡུང་དྲུང་བོན་བཅས་དྲུག་པོ་རེ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས་རེ། ཨ་ནི་ཇོ་ནང་ཡང་བཅུག་དགོས་ཡ་འདི་ཆོས་ཚོགས་སྐབས་12པའི་སྐབས་ལ་ཨ་ནི་ཐག་གཅོད་འདི་གཞིར་བཟུང་བྱས་བྱས་འཛིན་སྐྱོང་གིས་འདི་འཁྱེར་ཡོང་ཡོད་ཞེས། རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་31ལ་རྒྱབ་སྐྱོར་ཞུ་གི་ཡོད། དགའ་བཞག་རེད་བ། དེ་གསུང་དགོས་པས། སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། དགག་པ་རྒྱབ་དགོས་ཡ་གི་རྒྱུ་མཚན་ཞུས་པ་ཡིན་ན། ད་ལྟའི་ཆ་ལ་འདྲ་བོ་ཡིན་ན་ཨ་ནི་ད་དམིགས་ཡུལ་ག་རེ་ཡིན་མིན་ལ་མ་ལྟོས་པའི་ཐོག་ནས་གང་ཟག་ཁག་ཅིག་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ལྟ་བུ་གི་དུས་ཚོད་ཅིག་ལ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཁྲིམས་འཆར་དེ་འདྲ་བོ་ཅིག་འཁུར་ཡོང་བ་དེ་ཨ་ནི་དུས་ཀྱི་ཆ་ནས་ཡིན་ན་རེད། ཁོར་ཡུག་གི་ཆ་ནས་ཡིན་ན་རེད། ཨ་ནི་འོས་པོ་དང་འཚམ་པོ་མི་འདུག་ལྷག་པར་དུ་འཛིན་སྐྱོང་བཀའ་ཤག་གི་ང་རང་ཚོ་ད་ལྟའི་གི་ཁོར་ཡུག་གི་གནས་སྟངས་ལ། ཁོར་ཡུག་གི་གནས་བབ་ལ་འགན་མ་ཁུར་གི་དེ་འདྲས་ཀྱི་མཐོང་སོང་། བྱས་ཙང་ཨ་ནི་ཁྲིམས་འཆར་དེ་ལ་དགག་པ་ཞུ་གི་ཡོད། འདི་དགག་པ་བྱུང་བ་ཡིན་ཙང་དང་པོ་དགག་པ་གནང་མཁན་ཤག་ཅོག་ར་ན་ཅིག་བྱུང་རེད་བ། ཨ་ནི་འདི་ཡར་ཚུད་ཡ་ལ་རྒྱབ་སྐྱོར་གནང་མཁན་ཚོ་ཤག་ཅོག་ར་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12 13 14 15 16 ད་འདི་མང་མོས་ཀྱི་ཐོག་ནས་ཡར་ཚུད་པ་ཡིན། ཇོ་ནང་པ་གསར་དུ་བཅུག་ཡག་སྐོར་དེ་ཆོས་ཚོགས་ཐེངས་12པའི་གྲོས་ཆོད་དགོངས་དོན་གཞིར་བཞག་འཁོད་ཡོང་པ་ཡིན་གསུངས་པ་རེད། དེ་ཡིན་དུས་ཆོས་ཚོགས་ཐེངས་12པའི་གྲོས་ཆོད་ནང་ལ་ཨ་ནི་བཀའ་ཤག་གིས་འཁོད་དགོས་རེད་ལབ་ནས་བྲིས་ཡོད་རེད་པས། ཡང་ན་ག་འདྲ་བྱས་ནས་བྲིས་ཡོད་རེད། དོན་དག་གཅིག་དེ་ཡིན། དོན་དག་གཉིས་པ་དེ། 1960 ཐམ་པ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་གནང་བའི་གནས་སྐབས་སུ། རྙིང་མ་དང་བཀའ་བརྒྱུད། ས་སྐྱ། དགེ་ལུགས་བཅས་ཆོས་ལུགས་བཞི་ནས་འཐུས་མི་རེ། དེའི་མཇུག་ལ་1977 ལོ་གཡུང་དྲུང་བོན་གྱི་སྤྱི་འཐུས་དེ་གསར་དུ་བླུགས་པ་རེད། ཨ་ནི་དེ་རིམ་པ་བྱས་ནས་ཡོང་རེད། ཨ་ནི་ཇོ་ནང་དེ་གཡུང་དྲུང་བོན་སྒང་ལ་ཡར་སླེབས་ཤག་དེ་རྒྱུ་མཚན་ག་རེ་བྱས་ནས་བླུགས་ཀྱི་ཡོད་རེད། དཔེར་ན་ང་ཚོ་ལྷན་ཁང་ཁག་འདྲ་བོ་ཅིག་ཡིན་ན། ཁོ་བཙུགས་སྔ་ཕྱི་བྱས་ནས་ཡོང་གི་འདུག་བ། དེ་ཡིན་དུས་འདིའི་གནས་སྟངས་དེ་ག་འདྲ་བྱས་ནས་ཡར་བཞག་པ་རེད། ཇོ་ནང་དང་འབྲེལ་བའི་གནས་ཚུལ་འདི་ད་ལོ་མང་པོ་ཞེ་པོ་ཅིག་ལྷག་བསྡད་པ་འདི་ང་ཚང་མ་ལོ་མཁྱེན་མཁྱེན་པ་རེད། ད་འདི་རྒྱབ་ལོགས་གནས་ཚུལ་དང་དེ་ཚོ་ཚང་མ་ལོ། དོ་བདག་དེར་ལངས་བསྡད་མཁན་དེ་ཚོགས་གཙོ་ཡིན་པའི་སྐབས་ནས་ཕྱིན་ནས་གནས་ཚུལ་བྱུང་བསྡད་ཡོད་རེད། ད་ད་གིན་ཞུས་པ་ཡིན། ང་ཚོའི་གི་གཞི་རྩ་བཞག་ས་དེ་ཨ་ནི་ཆོས་ཚོགས་ཐེངས་12པའི་སྐབས་ལ། ཆོས་ཚོགས་ཐེངས་12འདི་ནང་ལོགས་ལ་ད་དེ་དེ་སྔོན་ལ་ཇོ་ནང་པའི་གི་རེ་འདུན་མང་པོ་ཅིག་ཞུས་ཡོད་རེད། ཆོས་ཚོགས་12པའི་གི་གྲོས་ཆོད་འདི་ནང་ལོགས་ལ་ཇོ་ནང་བ་དེ་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་རེད། དེ་ཚོའི་ཐོག་ནས་རང་རྐྱ་འཕེར་བའི་གི་ཆོས་བརྒྱུད་ཅིག་རེད་བཞག་ཟེར་ནས་ཐག་གཅོད་དེ་གནང་ཡོད་རེད། ད་འདི་ལ་གཞི་བཞག་ནས་ཨ་ནི་ཆོས་བརྒྱུད་རང་རྐྱ་འཕེར་བ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་སྤྱི་འཐུས་ཀྱི་ཐོབ་ཐང་དེ་གཅིག་མཚུངས་ཅིག་དགོས་ཀྱི་ཡོད་པ་ཅིག་བཀའ་ཤག་གིས་མཐོང་ནས་ཨ་ནི་དེ་ཡར་འཁྱེར་ཡོང་བ་རེད་ཟེར་ནས་དེ་ཞུ་གི་ཡོད། དེ་ནས་ད་ལྟ་མ་གོ་རིམ་འདྲ་བོ་དེ་གསུངས་པ་རེད། གོ་རིམ་དེ་ལ་ཁྱད་པར་གང་ཡང་མེད། ད་ང་ཚོས་དེ་མ་འགྲིག་པ་གཟིགས་ཀྱི་ཡོད་པ་ཡིན་ན། ཇོ་ནང་དེ་བོན་པོའི་རྗེས་ལ་བཞག་ན་སྐྱོན་རང་མི་འདུག་ད་ང་ཚོས་དེ་ཞེ་པོ་ཅིག་བསམ་བཏང་ཡོད་མ་རེད། བསམ་བཏང་ཡ་དེ་བོད་བརྒྱུད་ནང་བསྟན་དེ་མཉམ་དུ་བཞག་ཨ་ནི་བོན་པོ་དེ་འདུག་བྱས་ནས་བཞག་པའི་སྐད་ཆ་རེད། འདི་ལ་ཡ་ཅིག་ཡང་མཐོང་ཆུང་བཏང་བ་དང་དེ་འདྲའི་གང་ཡང་གནས་སྟངས་མེད་ཟེར། འདི་མགོ་མཇུག་ག་རེ་བཞག་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཟེར་འདི་ཞུ་ཡ་ཡིན། ཡང་གལ་སྲིད་བཀུར་འོས་སྤྱི་འཐུས་ཆོས་བརྒྱུད་བྱེ་བྲག་པ་ཅིག་ཡིན་པའི་ཆ་ནས་ཡང་འདི་ལ་ཐུགས་ཕོག་འདྲ་བྱུང་ཡོད་ན་ནི་དགོངས་སེལ་ཞུ་ཡ་ཡིན། འདི་གོ་རིམ་འདི་ལ་ཁྱད་པར་གང་ཡང་། ཡིག་ཆ་31པ་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན།